སེམས་ལ་སྐབས་འདི་ལ་ང་དགའ་པོ་ཡོད་ད། ཁྱེད་རང་བདེ་ཐང་ཆེན་མོ། ང་ཡི་གནས་དེ་ཡོད་ད། ཁྱེད་ཀྱི་སྐུ་གཟུགས་ལ་ཕན་པ། ང་ཡི་ཡོང་པ་ལ་ཕན་པ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཞབས་པད། རང་ཞབས་པད་མེད་འགྲོ། ཚུར་སྐྱོན་ནི་མ་བསྡད་དེ་རུ་ཞབས་པད་ཟེར་འགྲོ་ཐོག་ལ། ལག་ཆོད། ཨ་ཙི་ཝེ་རྡོ་རྗེ་བྱུང་འདུག་ཨ་ཙི་ཙི་ལོ་ནི་ཙེ་མ་ཙེ་ན་དུ་རུ་ང་མ་བྱེད་དུས། ཨ་ཝེ། རང་ག་ནི་བྱེད་དུས་པས། དེ་མ་ཚད་རང་ཏག་ཏག་བྱེད་དུས། ཨ་ཙི་ཙི་ང་བྱེད་དུས་བྱེད་དུས་ས་ཅི་ལྟ་ལ་ཅི་ལྟ་ལ། དེ་ནི་ང་བྱེད་དུས་ལ་ཀྱང་གང་བསམ་དུས། ཁྱེད་རང་བྱེད་དུས་རེད་ལ། ཆུ་ཚོགས་རེད་ཀྱི་མི་རེད། ད་དེ་ཚོ་ལ་མ་ཟེར་གི། སློབ་གྲྭ་ལ་བཅུག་ག་ལ་ང་ཁྱེད་རང་ལ་དགའ་སེ་ཡོད་དོ། ཨ་ཙི་རྡོ་རྗེ། ད་ཞོག་རོགས་བྱེད། ངའི་སློབ་གྲྭ་ལ་བཅུག་གང་དུ་རང་ང་ལ་དགའ་དེ་འདྲ། ངས་ཧ་ཁྱོད་ཀྱི་གོ་མང་བ་ཡ། དེ་ནི་བཅུག་ག་ལ་ཁྱོད་ཧ་གོ་ད། ཁོ་ཚོས་ཧ་གོ་ན། དེ་ད་ང་ནི་མེད་སློབ་གྲྭ་ནས་ལམ་སང་གོ་ལ་ཐོན་མཁན་ད་འདྲ། ཨ་ཡི་ད་ཡང་ང་ལ་མ་དཔེ་བཏང་ས་ས། ད་དེ་འདྲ་རང་ནི་ལས་ཤ་ཁ་ཁ་དང་གྲི་སོ་སོ་སྐྱེ་འདྲ་རེད་ཡ། ད་ལྟོས་ལས་རླུང་ཚ་ཤེས་རོགས་ན་ནིང་སྐྱ་ཁོ་རང་ལ་བསྡད་འདུག་ཁོས། རྡོ་རྗེ། ཨ་ན་ཚུར་ཤོག་སྟེ། སྐད་ཆ་དྲང་པོ་བཤད་ན། སློབ་སྦྱོང་རྙིང་པ་ཁྲིད་ད་ལ་སེམས་པའི་བུ་རུ་པའི་གལ་གཙོ་ས་པོ་རི་ལས་ལ་ཕག་ཏུ་འོག་ད། འོ་ཐུགས་རྗེ་ཆེ་ལ་ཡ། དེ་ང་ལ་ཅི་སེ་འདུག་ཅེ། དེ་མ་ཤེས་ན་ཀྱང་ལས་ཀྱི་གང་ཞིག་ཡོད་དོ། ཅེ་རེ་དེ་ཏང་ཤེས་དུས། དེ་སུ་མེད་དེ་ཉེ་ཞིག་བཤད་ཟིན་ཡ། འོ་ཆི་མེད། དེ་ད་ཨམ་ཆི་ཡིན་ཡ། ད་ཚེ་རྡོ་རྗེ། ང་ཨམ་ཆི་ཡིན་ན་དུས་ཚོད་ནི་འདྲ་ལ་མི་གྲོང་ཚོའི་བུ་ལ་སྡོད་ཀྱི་ལ་ད། ད་ལས་གང་ཞིག་བྱེད་ཀྱང་། ད་ང་དེང་སང་བདེ་སྲུང་ཐོན་རྫས་ཀུང་སི་ཅིག་བུ་རུ་ལས་བྱེད་དེ་ལ། ད་དེ་རིང་མི་རུ་འོང་། བུ་དང་རྨོ་དང་ཁོ་འདྲ་རྩ། ཏ་རིག་ཡོད་དེ་འདོད་ད་རུ་གོ་སོང་། ད་འོ་ན་མ་ད་ཏ་རིག་ཀྱང་གཏོང་པའི་སྐད་དེ། ད་འདི་ཏ་རིག་ཀྱང་གཏོང་པའི་མ་ཟད་མགོ་སྐོར་གཏོང་དུ་འོང་པའི་ཟེར་ཞིག་ཡ། དེ་རང་སྐད་ཆ་གང་བྱུང་མང་བྱུང་གང་ཟེར་གྱི་འདུག་འདུག་ཅེ། གང་བྱུང་མང་བྱུང་ཟེར་དེ་དངོས་གནས་རེད་མི་དེ་བྱས་ད་དེ། ཡོ་ཡོ། དེ་མ་གཞི་ནས་སྨན་ཐལ་སེ་ཡོད་ལོ་ཝེ། ད་རྒྱུས་ཡོད་རྒྱུས་ཡོད། ཙི་ནི། དེ་མ་གཞི་ནས་རང་ཐལ་གྱི་གང་ཟེར་གྱི་འདུག་དངུལ་གསོག་དེ་འདུག་མ་འཇོག་བྱེད་དེ་འདུག་ཟེར་གྱི་ཡང་ལས་གང་ཟེར་འདུག་ན། ང་དེང་སང་མ་འཇོག་ཀུང་སི་ཅིག་བུ་ལས་ཤིག་ཡ། ད་དེ་རིང་ནི་རུ་འོང་ནི་སྤོ་ལགས་རྨོ་ལགས་ལ་མ་འཇོག་ཞིག་ཟེར་འདུག་པས། ཨ་ཙི་ནི་དེ་ཡང་ན་ཁྱེད་རང་དང་སྤོ་ལགས་རྨོ་ལགས་མགོ་སྐོར་གཏོང་གཏོང་པ་འགྲོ། གང་དུས་མགོ་སྐོར་ངས་དངོས་ཡོད་དྲང་ཡོད་གནས་ཚུལ་ཡིན། ཨ་ཙི་རྡོ་རྗེ། ད་དངོས་ཡོད་དྲང་ཡོད་ཡིན་ན། ཡིན་གཅིག་མིན་གཅིག་སྤོ་ལགས་རྨོ་ས་པོ་ཚ་གོ་ཡོད་རེད་ད། དེ་གས་སེ། ང་ལ་ད་ད་དེ་ལས་སོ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 འི་ལས་ཀ་བྱེད་དུས་འགྲོ། ཡོ་ཡོ། མི་རུ་དེ་ན་ཞབས་འདེགས་ལོག་ཞུ་ཡན་བྱེད་དུ་ཡ། ཡོ། ལོག་ཤོག་ཡ་ད་ཤུགས་བསྟན་པོ་བས། ད་ཞི་ནས་དེ། ཡོ་ཡོ། ཡོ་ཞིག་མ་ས་ར་ར་ཧ་ཅི་ར་ར། ད་ཡ་ཙི་སྐྱོ་བ་ཤོག་སྟེ། ཡ་ངང་སུ་ཞིག་ཀྱ་ཡང་ཡ་ཙི་ཞིག་བི་ངང་སུ་ཞིག་ཀྱ། ད་མོ་རང་ལུས་པོ་ནི་ཆ་ར་ཡང་འདུག་ག་ན་ལུས་པོ་ནི་སྐྱོ་ཆ་འདུག་ག་འོ། ད་དེ་ལས་པོ་ལི་ལི་ཡིན་ན་ཤོ་ཤོ་སེ། འགྲོ་ན་ནི་ལུས་པོ་ནི་ལ་ཅོག་ཆེ་ལོ་རྙོག་ཆེ་ལོ་སེ། ད་ནི་ལུས་པོ་ནི་སྐྱ་མ་ཆར་སེམས་འདྲ་ལ་ཤོད་ད། ཨ་ལས་དེ་འདྲ་ལ་མི་འདུག་རང་མོ་ནང་སང་གོ་རེ་ན་དེ་འདྲ་ང་བསམ་བསམ་མི་བསམ་ན་དེ། བཤད་ན་ཁོ་ནམ་གྱི་དགུང་ང་གཟུགས་པོ་སྐྱོ་སེ་ཆ་ལོ། ཚོ་ཅི་ཅི་མེ་ཡི་སི་རང་དང་ཉོ་གི་ན་ཁྱེད་ན་མ་ཉོ་ལ་པོ་རང་ཡིན། དེ་ཀ་ཤ་མི་ཟེའུ་ཏིང་རིང་ཀྱ་རིང་ཀྱ་ནི་མི་ཟེའུ་ལ་ཡང་རི་རང་ངི་མེ་ཉོ་ལ་བྱེད་ནི་རང་མི་འདུག་ད་ལོ་ནི་དེ་ཀ་ཉོ་ཡོ། ད་ལོ་ཉོས་པི་ན། ད་ཡང་པོ་རང་ལ་ད་ལོ་ཉོས་རེད་ཟེར་ན་ཡང་ང་ཁ་ཁྱོ་སོང་སྣ་ཁྱོ་ཟེར་ལ་ཁོ་ནི་ཁྱོད་ན་ཉོ་ཀྱིམ་ད་ད་ཡིན། དེ་ཀ་ཤ་ཡེ་ཟེ་ཡེ་ཀྱ་ལ་ཁག་ཐག་མེད་དེ། འོ་རང་ག་གོན་ཉི་མོ་ལ་ཡ་ཞོ་ལས་ཡོང་འབབ་སོགས་སུ་རང་འདྲ་ནི་མེད་ད་ཆེ་ཁ་ཤ་སེ་ང་ལ། པོ་རེ། ཉི་མའི་གཉིད་ལམ་སུ་ར་ཅན་མ་གཏོང་སྐྱིད་དོ། དེ་ལས་མར་དེ་ལས་ཉིན་གྱི་ཀ་ནས་ཕུག་ཐུག་ལ་ཅིག་དུང་ལ་དེ། ད་བུ་མོའི་ཁ་རང་ད་ཅག་ཅག་ཅག་སེ། ད་ལི་བོ་ལ་མེད་ན་ཁ་ལ་ལ་ད་ད། ཡ་དུར་དུར་ཅི་ཡིན་དུ་དུ་མ་ཡང་ནི། ཡ་ཡ་ཨ་ན་ད་ཙི་ཞིག་དགོས་ཤིག་གང་དུ་ཝེ། ད་དེ་གོ་རང་ཉིད་བསམ་དོན་འགྲུབ་ཚུལ་ཅི་བྱ་ཐག་ཆོད་སོང་། ཡ་མར་དེ་ག་ལི་བོ་དེ་འདོག་པ་མི་འདུག་པོ་དུང་དུ་མ་རེད་འདི་རེད་ན། ད་དེང་ཁྱོད་ར་ཡེ་མོ་བ་ལ་བདེ་སྲུང་དུ་ཙེ་སྨན་གཏོང་བ། ངའི་སྤོ་བའི་མ་ཆོག་ཞིག་འདུག་ཟེར། རྡོ་རྗེ་ལགས་ནི་ཅང་ལ་ཅང་ཁུ་རྐུབ་གཉིས་ཐོན་དུས་སུ་ར་འདུག་གས། ཡ་གང་སྲིད་ཟེར་ད་དེ་ལས་འགྲོ་ཡ་ཤོག་ཉམ་ཆུང་ཟེར། ཡོ། སྤོ་ལགས་མོ་ཆང་གཏོང་ལ། གང་སྲིད་ཟེར་ཆང་གཏོང་བ་ཤ་དེ་ཡེ་པོ་ནང་ཚང་པོ་ཡིན། ང་ནི་ན་སྤོ་ལགས་མོ་དགའ་རོགས་ཀྱི་དེ་བསམ་གྱི། གང་སྲིད་ཟེར་ད་ཡེ་ག་དུས་དགའ་རོགས་ཀྱི་ལས་ར་དེ་ད་སོང་། དེ་མ་གཞི་ནི་སྤོ་ལགས་མོ་རྣམ་པ་བརྩེ་དུང་ནི་ཟབ་ཏོག་ལ། བརྩེ་དུང་ད་ཁོ་རང་རེད་ཡ། ད་ལྟ་སྤོ་ལགས་འགྲིག་སོང་སེ་སང་ས་ལ་རེ་ཆགས་ས་ཡིན། འདི་འདི་ན་ས་ཡ་འགྲིག་སོང་། ཨོ་ཝེ། ཨའོ། ཁོ་རང་གཟུགས་པོ་བདེ་བྱས་མི་འདུག་ད་ཁོ་མོ་གང་ཞིག་མཚམས་རེ་ནི་མགོ་ནས་ནི་མཚམས་རེ་ནི་སྐེ་ད་ནས་ནི་ཧ་གོ་ཟེར་ལ་མི་འདུག་འོ་དེ་གས། ད་ནོ་སི་བལྟས་པ་ལ་ག་མདོག་ག་སེ་འདྲ་མི་འདུག་ཨོ་ཝེ། ད་སོ་ཏིག་ཙོ་ཏིག་ཙོ་བཏང་ན་མེད་ད། དེ་ན་སྤོ་བའི་བུ་མོ་ནི་རང་ཟེར་ཡ། དེ་སེ་གཏོང་གི་དེ་སེ་གཏོང་གི་དེ་སི་ཅང་ཟི་རེད་དེ། ནང་ལ་ལོག་ནས་པགས་ལུག་ཅིག་ཟས་པའི་སེ་གཏོང་རྣམ་ཐར་ཅིག་བྱས་ར་མེད་རེད། ང་པགས་རྐྱང་རྐྱང་ཟས་པའི་དོ་བོ། དེང་སང་ང་གཟུགས་པོ་ལ་འཚོ་བཅུད་མ་བཏང་པའི་དཀའ་ལས་ག་འདྲ་འདུག་གོ་ད། ད་ལ་ལུག་ར་ནི་མ་བྱེད་དེ་སྨན་གྱི་ད་ལེ་གཏན་འཁེལ་ཉེ་བ་ད་ལོ། ད་ལ་ངའི་མི་ལ་ཉོ་ས་དེ་ན་མ་ནི། ལྟོས། ངའི་མི་ལ་ཉོ་ས་ཡོད་ན་ངའི་རྩ་ལོང་ནས་ཧ་གོ་མ། ངའི་རོ་བ་ནི་བདེ་སྲུང་དོན་ཚན་སྨན་རྩེ་ལྕགས་ཁོ་འདྲ་བཙོང་གི་འདུག་ཡ་བཙོང་གི་ད། འོ་བཙོང་གི་ཡོད་པོ་བས། ད་ཡིན་ན་ད། དེང་སང་ཅ་ལག་ཁོ་རང་ཆིམ་ཏན་ཆིམ་ཆ། ཅ་ལག་རྐང་གཅིག་མ་བསྡད་སོང་། ད་ད་ང་ཟེར། གང་ཟེར་རང་བྱུང་ཟེར། དེ་མ་གཞི་ནས་ཡེ། ངའི་རོ་བའི་བཙོང་ཆ་ཅ་ལག་ཁོ་བས་ཀྱང་རྒྱུ་གཙང་སྤུས་གཙང་ནུས་པ་ཆེ་སའི་འོ་ད་ག་དེ་ནི་དོ་རང་ཆུ་ཚོད་6་པ་དེ་ནི་མོ་རེ་ནང་གི་གོ། ཟེར་དུ་མ་མ་པོ་རང་དང་མོ་ནང་ལ་ཆ་ལ་རག་ཆ་སེམས་ད་ཁོ་རང་བསྡད་དེ་ཡང་། ཨ་ཟེར་ཅི་དེ་དགོང་མོ་ང་མ་ཉལ་ལི་དེ་བྱས་ལི། བཤད་ས་ང་ཚོ་ཆུ་ཚོད་6་པ་དེ་ལ་ང་ག་འདྲ་ལངས་འདུག་ཅི་ནས་མོ་བས། ད་པོ་རང་གང་ཟེར་དོ། ནམ་གྱི་དུ་ནི་རྐང་མ་གཉིས་ལངས་ཀྱང་ཤི་ལ་ད་པོ་རང་གཉིས་ཆེད་དུ་ཐང་མ་ཅི་དང་ལངས་ཐུབ་ཀྱི་མིན་ད། ཨ་ལས་ཨ་ལ་ནད་པ་སྐད་མ་རྒྱག་དེ་མིའི་གདོང་དུས། ཉིན་ལངས་པའི་ནམ་མ་ལོངས་ཟེར་ན་ལངས་པའི་ནམ་མ་ནི། དེ་མ་གཞི་ནས་ཀྱི་ཁྱོད་ལ་ཇོ་ལགས་བུ་ན་སྨན་ཁུ་འདུག་ང་ལ་རུ་བསྟན་བྱ་ཐབས་ཀ་བཙོང་། ཨ་ཙི་རྡོ་རྗེ། རྡོ་རྗེ་གང་ཟེར་རེད་དོ། ད་ནས་ཀྱི་ཁ་སིག་རོ་བི་པ་ར་ནི་ཁ་བ་ལེ། ད་སི་སི་ཞབས་པ་ལ་མ་བཙོང་། ཨ་ལ་བུ་མོ་ག་འདྲ་ཟེར་དོ་ང་ལ་མིག་ཅིག་བསྟན་ཏེ། ཨ་ལ་གང་མིག་ཅིག་བསྟན་ད་ཅི་བཤད་ཆ་མི་མེད་ག་གོ་ཡི་ད་གོ་མེད་ག་གོ་ཡི་ཧ་ཙོ་ལ་མ་འོ་དེ་རྫས་འཛིན་མ་ཤེས་ཏེ། འོན་ཏུ་པོ་བས་མི་ད་ཁོ་ན་ལ་བསྟན་ན་ག་ཏོག་ར་ཐུག་སྟེ། ང་ཟི་རྒྱ་སབ། ཨོ་རང་ཡི་ད་ཁོ་ལ་བསྟན་ནི་ག་ཏོག་ཐུག་ཟི་རྒྱ་སབ། ད་མོ་བས་མེད་དེ་ཅག་ལ་ཡིད་ཆེས་ག་རང་མ་བྱེད་ཅིག་མེད་དེ་ཅག་ལིང་མོ་ལིང་ལིང་ཞིག་ག་ད་ཡི་ད་ན་ཞིག་ང་ཡི་ཤོག་དེ་དེ་ཅག་ལ་ཡིད་ཆེས་མ་བྱེད་དེ། དེ་འདྲ་རང་མིན། དེ་ནི་དངོས་གནས་ཕན་སེ་ཡོད་ད་བུ་མོ། ད་དེ་མ་ཕན་ད་རྐང་ཞིག་ད་མི་དེ་མོ་ནང་ནི་ཡ་ཡིད་ཆེས་ག་བ་ལ། ཨ་ས་དེ་ནི་རིན་ཆེན་རིལ་བུ་རེད་ཟེར་ནི། པོ་ཨེ། ད་ནི་གཙོ་བོ་རྒན་རྒོན་མགོ་ན་གས་དང་སྐྱེས་པ་ན་གས་ཀྱང་ཨོ་ད་ནང་ད་ཁོ་རང་མེད་དེ། ཨ་མོ་དེ་འདྲ་ཡིན་ན་ལ་བརྟག་བྱས་ནི་ལུས་པོ་ནི་ལ་ཕ། ཨ་ཟེ་ད་རང་གི་ལུས་པོ་ལ་བརྟག་བྱས་ན་ཨ་ལ་ནི་པོ་པོ་ལ་བརྟག་བརྟག་དེ་བྱས། དེ་གང་ཡིན་ཤོག་གི། དེ་ཀྱེ་དེ་གོང་ཚེ་སེ་དེ་ཀྱེ་སྨན་ཁང་ལ་ཕྱིན་ན་དེ་རང་དེ་དེ་སྨན་རིན་ནི་ག་པོ་ཡིན་ལ་ང་ཞུ་གི་དེ་ཀྱེ་དེ་ནི། ད་ཡི་ཞོག་མོ་བས། ཨི་པོ་ཨེ། སྨན་ཁང་ལ་ཡེ། བདེ་སྲུང་ཐོན་རྫས་སྨན་ག་ཚད་ཡང་ད་བཙོང་ཆས་ཁོ་རང་མེད་དེ་ཆེ། གང་ན། དེང་སང་གལ་གཏུག་མང་ཆེ་ཞིག་སྨན་ཁང་ནང་འདུག་ཐུབ་པའི་སྨན་ཁང་ནང་འདུག་ཐུབ་པའི་ག་ཀོ་ལ་སྨན་ཁང་ཡེ་ལྟར་སྒྲོམ་ཐུབ་པ་འདུག་ད་ནི། ཚེ་ཕུ་ནི་དུས་ས་ཡ། ད་ཉོ་མ་འདུག་ད་འགྲོ། འགྲོ། ཨ་ལ་གོ་རེ་ཟ་ཡ་གོ་རེ། ཡ་པོ་བས། ཨའོ། ཨ་ཅོག་ར་སེ་མ་ཟེ་ཞིག་གོ་གོ་གཏོང་གི་ལ། ཡ་ཡ་པོ་ཡ་ཡ། དེ་བུ་མོ་ནི་དངོས་གནས་ག་ཚོད་ཡོད་ད། ད་པོ་རང་ཡིད་ཆེས་ག་བ་ལ། ད་མོ་བས་གོ་གོ་གཏོང་གི་ཡོད། ཡ་ཡ། ང་དུ་ཨ་མོ་བས། ད་ནི་ངའི་ཕ་མ་སྤུན་མཆེད་གང་བུ་སྲིད་དོ། ད་ངའི་སོ་སོའི་ཕ་མ་སྤུན་མཆེད་ལ་ནི་ཅ་ལག་རྫུན་མ་བཙོང་དུས་ཡིན་ད། མོ་ཁྱེད་ག་འདོག་ར་འདུག་པོ་བས་ནུ་སེ་ན་ནི་ག་འདོག་ར་འདུག་ར་ཉི་མ་གཅིག་ཉོས་ནས་ཚོད་ལྟ་བྱེད་ལ། ད་དེ་འདྲ་ཞིག་བཤད་དེ་དེ་ཡ། སྨན་དེ་ཀྱེ་ཁྲ་ཀྱི་ད་ཅི་རང་གོང་ཆེ་སེ་ཡོད་ད་སེ་བྱི་བ་ན་ད་ཡ་ད་དེ་ཟེར་གྱི། ཡ་ཡ་ཨ་ལ་ལམ་སང་བཀའ་བཀྱོན་སུ་ར་ཀྱང་མ་གཏོང་ང་ལས་ཉིན་གོང་ད་སེ་མོ་སྐད་ཆ་དྲིས་པའི་དེ་འདྲ་པོ་རང་མི་ཤེས་ད་ང་། བུ་མོ། ཨོ། དེ་ནས་སྒམ་གཅིག་ལ་ག་ཚོད་དེ། ད་དེ་སྒམ་གཅིག་ལ་980། 980ན། ཨ་མ་དེ་གི་གོང་ཆ་ད་དེ་ཅོག་ཆ་ལ་མ་ཡོད། དེ་ད་པོ་བའི་ཅོག་ཆ་མི་འདུག་ཨ་ལས་དེ་980་ཞིག་རེད། འོ་ད་80་ཞིག་ལེན་ཆོག་པོ་བས། ད་དེ་འདྲའི་ཅང་མ་ད་དེ་ང་ལ་ཁྱིམ་ཚང་གོ་ར་མི་འདུག་ད། 280་ཚུར་བཅག་ནས་700་བྱས་ན་གང་ཞིག་འདུག 700་ཟེར་ན། འོ་ད་དེ་རང་བྱེད་ཡ་ན་ང་ལ་སྒམ་གཅིག་བཙོང་སྟེ། ཨ་ཙི་མོ་བས། སྒམ་གཅིག་གི་ནུས་པ་མ་ཐོན་དོ་དེ། ཨ་ན་ཡང་ག་ཚོད། ནི་སྒམ། སྒམ་མ་ཟད་པ་ལ་ག་གཞི་ནས་ནུས་པ་ཆ་ཚང་གོ་ར་མི་འདུག་ད། ཨ་ཙི་མོ་བས་ལས་ན་སྒམ་ལྔ་དེ་སྒམ་གཅིག་ལ་700་བྱེད། སྒམ་ལྔ་ལ་བདུན་ལྔ་30་ཟེར་ང་ཅི་ནི་ལས་ན་3500་ལ་ག་ལེ་རི་ག་ན་ཡ། འོ་ད་ང་ལ་ནི་གྲངས་ཀ་ལ་མེད་དོ་མོ་བས། ང་ནི་དེ་ནི་ལས་ཅིག་ག་མེད་མོ་རང་གི་སྒྲོམ་དེ་གོང་འདུག་ནས་ང་། ད་གོ་བས་དུ་མ་སེ། འདི་ལ་མི་མི་གི་ཁོག་ཏུ་ཉེ་བའི་ཚེ་ཁྱེད་ཐིང་འཇོག་ལངས་ཙང་། ད་ལས་ཉེ་ནས་ཆོག་སྟེ། ད་ཡང་མི་སི་མི་གདོང་དུ་མི་སི་ཁྲུས་ཤིག་གི་དེ་དེ་ཡང་ང་སེམས་པ་ནི་ལ་མེད་ད་ག་ལམ་སང་དེ་ན། ན་སྨན་དེ་རིང་ཟེར་བ་ཞོ་ཁོ་ཤོད་ཀྱི་ང་ནི་དེ་རིང་། ཡ་ད་ནི་ཆ་ཚང་རང་མ་ཁྲུས་ཤིག་མོ་བས། ཡོ་ཡ་ཉི་ག་དེ་ལག་པ་ཆུ་རག་ལ་ལ་འོ་རུ། ཆ་ཚང་ཁྲུས་ཤ་ར་ཁྲུས་ཀྱི་དེ་ནི་མོ། ཡ། ཡ། ཡ་དེ་ལྟད་མོ་ཕིང་གཅིག་དང་མ་ཤ་ཤི་པ་ན་རེ། ན་ན་ཙམ་དུ་སྒུག་ནས། ད་ལྟ་ང་མ་ཆོག་ཞིག་ཟེར་ནས། རྡོ་རྗེ། ད་རང་སྤོ་ལ་ལྟོས་ཏེ། དེ་ནི་སེམས་ཁོང་ཚ་མདོག་ལྗིད་པོ་འདུག་བ་བས། ད་རང་ལ་དངུལ་བཏང་ནས་མ་འཇོག་ཅིག་ད་བྱེད་དེ་ད། ད་རང་ནི་རྐུ་བ་ལ་རྐུ་བ་ལ་ངའི་ཨ་ཅེ་ལ་ལྡབ་བཅུ་ཞིག་རྐུ་བ་འདུག་སེམས་ཁོང་ཚ་སའི་ནུས་པ་ཀྱང་གྲངས་ཀ་ལ་དགའ་སི། འོ་དེ་བྱས། ཡ་ལྟོས་ཨ་རང་། དེ་བྱས་ཡོད་ངས། ད་དེ་རིང་བ་སྤོ་བའི་རྨོ་ལ། བདེ་སྲུང་དེ་ཚད་མེད་ཡིན་ང་སེམས་འགུལ་ག་ཚད་ཐེབས་ཆེ་བྱས་པ། གང་ཟེར་ཟེར་རང་སེམས་འགུལ་ཐེབས་ན་ངའི་བྲང་ཁ་ཆ་ཚང་ཕུ་བྱས་སོང་ན་མ་སེ་ལ་ང་ལ། སྤོ་ར་ཡེ། གཟུགས་པོ་བདེ་ཐང་ཡིན་དུས་བྱས་ལ་བྲང་ཁ་ནམ་ཟ་ས་རེད་ཡ། གང་ཟེར་ཟེར་དེ་ཡེ་རྒན་རྒན་ག་ལ་བྲང་ཁ་ཟ་དུ་རེད་རེད་ག་ནི། ཡ་ཡ་དེང་སང་ཡེ་བྲང་ཁ་སོ་ག་ལ་ལོ་རྒན་རྒོན་གྱི་དབྱེ་བ་མེད་དོ། མི་མང་ཆེ་ཆེ་སོ་སོའི་ནང་དུ་དེ་ནི་བྲང་ཁ་ཆག་ཆག་ཆག་སེ་སོ་ཡི་དེ། ད་ཡི་ལ་བྲང་ཁ་ར་ཅང་མ་ཤེས་ལེ། ངོ་སྤྲོད་ངོ་སྤྲོད། ངའི་པ་ཆེ། ལྷག་དོན་གྱི་པ་པོ་རང་ལོ་ག་ན་རྒན་ད་རེད། ཁོ་བ་ནང་དུ་དེ་ནི་བྲང་ཁ་ཆག་ཆག་ཆག་སེ་སོ་ཡ། ཡ་ད་དེ་གང་སེ་ཡ། ཨ་ན་པོ་རེ་མ་ཆོག་སེ་སྐད་ཆ་གི་རེད་ཡ། མ་ཆོག་སེ་བྱས་ན་མ་ཚ་མི་ལ་དེ་ནི་གབ་ཤོ་དིབ་ག་ར་ཤི་ཡ། དིབ་བྱས་རེད་རེད། བར་བྱས་རེད་བར་བྱས། བར་བྱས་ན་དིབ་དེ་ཤེས་ང་དིབ་བྱས་རེད་བསམ་གྱི། བར་བྱས་རེད། པོ་རང་ལ་ཡེ། རྣམ་གྲངས་ག་ཚད་ཅིག་དང་ཁེ་བཟང་མང་སེ་ཅིག་བྱུང་ན་པོ་རེ་མ་ཆོག་སེ་སྐད་ད། དེ་བྱས་ད་བྱས་ཚོང་ལས་ཡིན་པ་ཤུགས་ཆེ་ཤོས་རེད། ད་ཅི་ན་ད་བྱས་སུ། ངའི་སྤུས་ཀྱི་བྲང་ཁ་སོགས་བཏང་ཐབས་ཤེས་པོ་རང་ལ་ལོ་པོ། འོ་ད་དེ་བྱུང་ན་རྩེ་གྲ་ཡིན་ཁག་སེ། ཨ་ན་ཇ་ལ་དེ། ད་ང་ལ་མ་ཚ་རེད། ད་ན་པོ་རེ་ཁ་བ་ནོར་དེ། ཁ་བ་ན། ཁ་བ། ཉ། ཨ་ན་ནི་གོན་ཆ་དེ་དེ། ག་དུག་སོང་ང་རང་རིག་དེ་ཐ་ཁ་མ་རེད། ཆ་མ་དེ། ད་དེ་ན་མི་ནོར་གཅིག་ཤ་དེ་བྱས་ས། མི་བུ་རུ་ཧ་ནང་ལ་ལོག་ལེ། པོ་རེ་བྲང་ཁ་ག་དུ་ལུག་ན། ལོ་བཅས་རྗེས་ལ་30%་པོ་རང་ལ་ཤག་སེ་ལོག་རྒྱུ་ཡ། 30%་ན། རེད། དེ་ངས་ཁྲི་ཞིག་བླུགས་པ་ར་ན་ང་ལ་ཁེ་བཟང་སྒོར་མོ་3000་ཐོན་ཏེ། དེ་དག་རང་འདྲ་བོ་རེད། འོ་ད་ཡ་ད་འགྲིག་སོང་ཡ། མོ་བས་ལོ་ཡ་ལེའོ་ལེའོ་ལེའོ། ཡ་ད་གཉིས་ལས་ནས་འགྲོ་འཆར་གོ། ཨ་མོ་དེ་འདྲ་སོང་ན་ད་ཁ་ན་ག་ག། པོ་རང་ན་དཀའ་ལས་རྒྱག་མོ་ཁུ་དངུལ་སོང་ས་ཆེ། ང་ལ་རང་ཞོ་དེ་ལ་བདེ་སྲུང་ཐོན་རྫས་ཀྱི་སྨན་ཉོ་རེ་ཟེར་ཁ་ན་ག་ག་ཡ། ཨ་མ་ཁུ་ཅག་ལི་མ་དེ་ལ་ཏི་ག་འདྲ་ཟེར་ག་ག་འདྲ་ཟེར་ག་ག་ཏི་རི་ཙ་ལ་མ་ཏི་ག་ཡ་ད་ཏི་ཟེར་མ་ཟེར། ཁུ་ཅག་ད་ང་ནང་དུ་ལ་བ་ར་ཁ་བ་བུ་ལུ་བྲང་ཁ་ཧྲག་སེ་ལུང་ག་ནོ། ད་ལྟ་མ་ང་ཤི་ན་ག་དེ་དགའ་པོ། ཡ་ཡ། རོ་ང་ཙི་པོ་ལ་ད་མ་ལ། ཁྱེད་རང་གཉིས་རྣ་བ་ཀྲོང་ཀྲོང་ཁ་པ་དེ་འདྲའི་གནས་ཚུལ་ག་རེ་ཧ་སོ་ལ། འོ་ད་དེ་རིང་ཁོ་མོ་རང་ཉིད་ཧ་གོ་གི་མི་འདུག་འོ་ལ། ངའི་བུ་མོ་ཉི་མ་ཁོ་རང་ནང་ད་རྒྱུག་དང་རྒྱུག་བཞིན་པའི་སྒང་ཡིན་ད་འདྲ། ཁོ་དཀའ་ལས་རྒྱག་མ་དགོས་པའི་དངུལ་སོགས་ད་ཟེར། ང་ལ་ཞོ་དེ་ལ་བདེ་སྲུང་ཐོན་རྫས་ཀྱི་སྨན་ཉོ་ད་ད་ཁ་ན་ཁ་བྱུང་སོང་། ཙི་ལ་མི། ལས་ཀ་ཡག་པོ་དེ་འདྲས་ཡོད་རེད་པས་ལ། ཡོད་རེད་པ། ཡོད་རེད་པ་ཐག་ཆོད་ཁོ་རང་འདྲ་བ་ད། ཡ། ཡ་བུ་མོ་རང་ལ་ངོ་སྤྲོད་བྱེད་མ་དགོས་ད། ད་ངོ་སྤྲོད་བྱེད་དགོས་ཡ་ག་པར་ཡོད་རེད། ངས་ཁྱེད་གཉིས་སྔ་ས་ནས་རྒྱུས་ཡོད་ད། རྒྱུས་ཡོད་ས་གྲོགས་པོ་རྙིང་པ་ཡ་ཐག་ཆོད་ད། བུ་རང་མ་འཇོག་ཀུང་སི་དེ་ནས་རེད་པ། འོ་དེ་རང་རང་། བུ་མོ་རང་བདེ་སྲུང་ཐོན་རྫས་ཀུང་སི་དེ་ནས་རེད་པ། འོ་ཡིན་འདྲེ། བྱས་ཙང་བྱས། ངས་ཁྱེད་གཉིས་སྔ་ས་ནས་རྒྱུས་ཡོད་ད། ད་ཡིན་ནའི་ང་དེ་རིང་མུ་མཐུད་ནས་བྱས། ཁྱེད་གཉིས་ད་སྐད་ཆ་བཤད་ཡག་པོ་བསམ་བྱུང་ཨ། ད་སྐད་ཆ་ཞུ་ཆ་རེད་ད། ང་ན་སྐད་ཆ་ཞུ་ཆི། བུ་མོ་ཟེར་བ་རེད་སྐད་ཆ་བཤད་ན་ང་ནམ་རྒྱུན་ནས་ཆུ་ཆེ་རེད་ད་ཆུ་ཉིད་རེད་དེ་བ། ད་དེ་རིང་སྐད་ཆ་གང་ཞིག་བཤད་ན། ད་ཡིན་ནའི་ལས་སྐད་ཆ་བཤད་སའི་ས་ཆ་དེ་ཕལ་ཆེར་ཅིག་བརྗེ་དགོས་བྱས་པ། ཨ་ཙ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 ་ས་ཆ་ཞིག་གི་ས་ཨ་ཅི་ད་ལ་ཅི་ད་ལ་ཅི་ད་ལ། ཡིན་ན་མི་མང་ང་ཞིག་ནི་ངོ་ཚ་ཐང་ཚ་གི་ལྟེ་བ། ད་ས་ཆ་ཧ་ལ་འགྲོ་གི་ཅི་ས་ཆ་ག་ལ། སྤྱི་བདེ་ཅུས་ལ། ད་བྱས་ན་བུ་མོ་རང་ག་རེ་ཡིན། བུ་ལ་དང་མོ་ལ། ང་སྤྱི་བདེ་ཅུས་ནས་ཡིན་ད་ལ། དེ་ཤག་མི་དེ་གཉིས་ཀྱིས་རྒན་རྒོན་མང་པོ་གཅིག་ལ་མགོ་སྐོར་བཏང་ནས་བདེ་སྲུང་ཐོན་རྫས་ཉོ་བཅུག་པ་དང་དངུལ་མ་འཇོག་བྱེད་བཅུག་འདུག་ག་ལ། ཨ་ཙི་ཨོ་ད་ད་ཚོ་ཉི་མ་ལ་བཅུག་བསྡད་བཅུག་བཅུག་ལ་པས་མོ་ལ་ལ་པས་སྨན་ཁང་ལ་འགྲོ་མོ་ག་ཅེ་སྨན་ཁང་ལ་ཧ་ཅི་ནས་ག་མེད་དེ་ཟེར་ར་རེ་གཉིས་ཟེར་ར་ལ་གང་ང་པོ་ནང་དུ་དེ་ནི་བྲང་ཁ་ཅག་ཅག་ཅག་སེ་སོག་ཅག་ཅག་སེ་ག་ན་ག་ཚུགས་བྱེད་བཅུག་ལ། བྱས་ཙང་བྱས་ལ། ཁོ་གཉིས་ནམ་རྒྱུན་ནས་ཁ་སྙན་པོ་དང་ཚིག་སྙན་པོ་བྱེད་ཀྱི་ཡོད་ཙང་རྒན་རྒོན་མང་ཆེ་བ་ཅིག་ཁོ་གཉིས་མགོ་སྐོར་ལ་ཐེབས་ཀྱི་ཡོད་ད་ལ། ཨོ་ཙེ། ད་མོ་ལ་ཡིན་ཟེར་ག་ཅི་ར་ཨམ་ཅོག་རོགས་སེ་མ་བྱེད་ཟེར་ད་ར་མོ་ལ་ཁོ་ཁ་དང་དུ་ཡིན་ཟེར་ཡ། མ་ཡོང་མ་ཡོང་ཟེར་ན་ད་ཡིན་ནའི་པོ་ལ་དང་མོ་ལ། ཁྱེད་རང་གཉིས་ང་དང་མཉམ་དུ་སྤྱི་བདེ་ཅུས་དུ་ཅིག་ཕེབས་དགོས་བྱས་པ་འདུག་ག་སྤྱི་བདེ་ཅུས་ལ། ངས་ག་དུ་ཉི་མ་ག་ལ། ད་ཡས་ག་དུ་ཉི་མ་ག་ལ་ད་དེ་ཅིག་ཟེར་ནས་སྤྱི་བདེ་ཅུས་ལ་འགྲོ་བྱ་རང་རེད། ད་ད་ཉི་མ་ཆ་ཚང་ཁུལ་ག་བ་བུ་ར་ལུག་ཏུ། ད་དེ་མི་ཚེ་འདི་བྱས་ཟེར་བ་མི་ཚེ་དེ་ཚེ་ད་ད་ཞིག་ད་ཕེབས་དགོས་ལ། ལ་སུ་ལ་ཕེབས་དགོས་ལ། ད་ད་ང་ཁོ་ལ་ལ་མགོ་སྐོར་གཏོང་མ་ག་ལ་དུ་ལ་མ་ཅི། རང་ང་ཁོ་ལ་རིག་གནས་ལ་མེད་ད་ག་དེ་ནས་ཨམ་ཅོག་གོ་ཞུ་བྱས། དེ་ཡས་ཀྱང་ཞུ་བ་ལ་ག་ཁོ་རང་ལ་མགོ་སྐོར་གཏོང་བསྡད་ཡོད་ད་ག་ཁོ་རང་མགོ་སྐོར་གཏོང་ག་གཏོང་ན་འདུག་ཤོག་ཨོ་ད་དེའི་གྲས་ལ་ཡིག་ཆའི་རྩ་ལོང་ན་མ་བྱེད་ཅིག་ཁོ་རང་རྒན་རྒོན་ལྷན་ད་ལ་གཏོང་ག་ག་ན་འདུག་ཡིག་ཧ་ལ་ཕི་དེ་ཡས།